ཤིན་ཏུ་ཕྲ་བའི་སྐབས་ལ་མར་སླེབས་ཡོང་དུས་ཨེ་ནི། དཔེར་ན་ང་རང་ཚོའི་ག་སོག་རེད་ཕ་གི། དཔེར་ན་རྒྱ་གར་ནང་ལ་ཡ། མི་གྲོངས་ནི། ཨེ་ནི་བདུན་ཕྲག་གཅིག་གཉིས་གསུམ་དེ་འདྲའི་ཕུང་པོ་རྙིང་པ་མ་ཆགས་པ་བྱས་ལུས་དེ་རྙིང་པ་མ་ཆགས་པ་བྱས་སོས་པ་བྱས་བསྡད་བསྡད་དེ་འདྲའི་ཕལ་ཆེར་20་30་བྱུང་བསྡད་ཡོད་རེད། ཁོ་དབུགས་འགག་ཨེ་ནི་སྙིང་འཕར་ཡ་ཡོད་མ་རེད། སྙིང་འཕར་ཡ་མེད་པ་བྱས། སྙིང་འཕར་ཡ་མེད་དུས་ཙང་ནས་ཁྲག་གི་རྒྱུ་བ་དེ་འགག་ཕྱིན་པ་རེད། ཁྲག་གི་རྒྱུ་བ་འགག་ཚར་དུས་ཙང་ནས་ཀླད་པ་མེད་པ་ཆགས་འགྲོ་གི་རེད། ཀླད་པའི་ག་ཚོད་རེད། ཀླད་པ་གསོན་པོ་རུ་ཁོ་མེད་པ་ཆགས་འགྲོ་གི་ཡོད་རེད། ཀླད་པ་ཤི་འགྲོ་གི་ཡོད་རེད། ཡིན་ནའི་ཕུང་པོ་རྙིང་པ་འདི་སོས་པ་བྱས་བསྡད་བསྡད་ཡ་ཅིག་གི། ད་ནི་ཉེ་ཆར་རང་ག་ཚོད་ནིའུ་ཛི་ལན་ལ་ཡ་གྲྭ་པ་ཅིག་ཁོ་རང་གྲོངས་ནི་ཕལ་ཆེར་ཞག་པོ་ག་ཚོད་ན་ད་བདུན་ཕྲག་གཉིས་ཙམ་གཟུགས་སོས་པ་ཞེ་པོ་ཅིག་བསྡད་འདུག་ག་འདི་མི་སྤྱིར་བཏང་ལུགས་སྲོལ་ཁོ་ར་མི་གྲོངས་པ་ད་ག་ལམ་སང་ཨེམ་ཆི་ཡོང་བརྟག་དཔྱད་བྱས། ཨེ་ནི་ལུས་དེ་མར་སྟོན་དགོས་འདུག་ག་རེད་དེ་ཁོང་གྲོངས་ཚར་བའི་རྗེས་ལ་སྨན་པ་ཡོང་བྱས་བརྟག་དཔྱད་བྱས་ཡོང་དུས་ད་སོས་པ་རང་བསྡད་ཤག་ཟེར། འདུག་སེ་བསྡད་པ་རེད་ད། བདུན་ཕྲག་གཉིས་ཙམ། ད་ག་ནང་བཞིན་ད་ངའི་དགེ་རྒན་གླིང་རིན་པོ་ཆེ་དགོངས་པ་རྫོགས་ནས་ཞག་པོ་13་རིང་ལ་སྐུ་གཟུགས་སོས་པ་ཞིག་བསྡད་པ་རེད། དེ་དང་དེ་འདྲ་གི་ད་ངས་ངོ་ཤེས་པ་དེ་འདྲའི་ཁ་ཤས་ཅིག་རང་ཡོད། དགོངས་པ་རྫོགས་ནས་ཕུང་པོ་རྙིང་པ་མ་ཆགས་པ་བྱས་དཔེ་སོས་པ་ཁར་འདུག་སེ་བསྡད་ནས། བྱས་ཙང་འོ་ད་དེ་འགྲེལ་བཤད་ཅིག་དགོས་རེད་པ། ད་ཚན་རིག་གི་ཐོག་ནས་ད་འགྲེལ་བཤད་རྒྱག་ཐུབ་ཡ་ཡོད་མ་རེད། ཁོ་ཀླད་པའི་བྱ་བ་ཉམས་ཚར་རེད་ཞུ་དགོས་ད་ཡོད་མ་རེད། ད་མི་དེ་ཤི་བ་རེད། བྱས་ཙང་ཀ་ད་ལུས་འདི་ཕུང་པོ་རྙིང་པ་མ་ཆགས་པ་བྱས་སྡོད་ཡ་འདི་ད་འགྲེལ་བཤད་གང་ལྟར་ཅིག་འདི་དངོས་སུ་མཐོང་གི་ཡོད་རེད་ད། དངོས་སུ་ཕ་གིར་ཞིབ་འཇུག་བྱས་ཡོང་དུས་ཙང་ནས་ཕུང་པོ་སོས་པ་བསྡད་པ་རེད་པ། ད་འགྲེལ་བཤད་ཅིག་དགོས་རེད་པ། ག་འདྲ་བྱུང་བ་རེད། ད་སངས་རྒྱས་པས་ལྷས་བྱས་པ་རེད། འདྲེས་བྱས་པ་རེད་ཟེར་ཡ་ཡོད་མ་རེད། ག་རེ་བྱས་པ་རེད་ཟེར་ལབ་ན་ད། ལུས་ཕྲ་བ་དང་སེམས་ཕྲ་བ་དེ་ཕུང་པོ་འདི་ནང་རང་བསྡད་ཡོད་རེད། ད་འདི་བཤད་ཀྱི་ཡོད་རེད། བྱས་ཙང་ལུས་སེམས་ཕྲ་བ་དེ་གིས་ཨེ་ནི། ཕུང་པོ་རྙིང་པ་དེ་ནང་ལ་ཇི་སྲིད་གནས་པ་དེའི་རིང་ལ་ཕུང་པོ་དེ་སོས་པ་བྱས་བསྡད། ད་ཤིན་ཏུ་ཕྲ་བའི་ལུས་དང་སེམས་དེ་ཕུང་པོ་དེ་ལས་ཕར་ཐོན་འགྲོ་དུས་ཙང་ནས་ཨེ་ནི་ཕུང་པོ་དེ་རོ་ཆགས། ཨེ་ནི་སྣ་ཁུང་ནས་མར་ཅིག་ཁྲག་འཛག་ཡ་བཟོ་འདྲ་དེ་འདྲའི་ལམ་སང་ཡོང་དུས་ཨེ་ལམ་སང་ལུས་ལ་དྲི་མ་ཁ་ཡ་དེ་ཆགས་ཀྱི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་དེ་བ་དེ་འདྲ་ཅིག་ད་དངོས་སུ་མཐོང་བསྡད་ཡ་ཅིག་རེད། དེ་རིང་ཁ་སང་ཚན་རིག་པ་ཁ་ཤས་ཀྱིས་དེའི་སྐོར་ལ་ཉམས་ཞིབ་བྱེད་བསྡད་ཀྱི་ཡོད་རེད། ད་མི་གྲོངས་ནས་ཕུང་པོ་ད་སོས་པ་ཞིག་བསྡད་བསྡད་མཁན་དེ་འདྲའི་ཁག་གཅིག་གཉིས་ཤིག་ཡིན་པ་ཡོད། གཅིག་གཉིས་ཤིག་ལ་ཡ་དེ་མགོ་ལ་ཡ་དེ་གློག་སྐུད་བསྒར་ནས་ཅིག་ཀླད་པ་ལ་འགྱུར་བ་ག་རེ་འགྲོ་གི་འདུག་ག་བལྟས་ནས་ད་ཀླད་པ་ཌེཌ་ཌེཌ་རེད་པ། ཡིན་ནའི་ཅིག་ཕྲན་བུ་ཅིག་མི་འདྲ་ཞིག་ཡོང་བསྡད་ཡ་ཅིག་ད་ད་ཞིབ་འཇུག་བྱེད་བསྡད་ཀྱི་ཡོད་རེད། ད་རྙོག་དྲ་འདི་ཨེ་ནི་མི་དེ་འདྲའི་མི་ཤི་མཁན་ཁ་ཤས་ཁ་ཤས་དེ་ཡོང་གི་ཡོད་རེད། ཡང་ཁ་ཤས་ད་སྤྱིར་བཏང་ཡོང་གི་མ་རེད་པ། བྱས་ཙང་ངས་ཚོད་ཟིན་ཐིག་མི་འདུག་པ། སྔས་མ་ང་ཚོ་འདི་བྱས་པ་རེད་དེ་ཡ། མི་ཤི་བའི་ཕུང་པོ་ལ་བརྟག་དཔྱད་བྱེད་ཡག་གི་མི་ཤིན་ཆུང་ཆུང་ཞིག་དེ་བཞག་པ་རེད། མི་གི་བདེ་ལེགས་སྨན་ཁང་ཧོ་སི་པི་ཊལ་ལ་ཡ། ཨ་ནི་དེའི་མི་ཤིན་དེ་ཡོད་པའི་སྐབས་ལ་ཡ། དེ་འདྲས་ཀྱི་མི་གྲོངས་ནས་ཐུགས་དམ་བཞུགས་མཁན་མ་བྱུང་བ་རེད། ཡང་དེའི་གཞུག་གུ་ཐུགས་དམ་བཞུགས་མཁན་བྱུང་བའི་ཁ་ཐུག་ལ་མི་ཤིན་དེ་ཡོད་མ་རེད། ཨེ་དེ་ཅིག་ཐུགས་དམ་བཞུགས་རོགས་ཞེས་ཁྱོད་རང་ཤི་རོགས་ཞེས་ཟེར་ལབ་ཤེས་མི་འདུག་བ། ཡ་དེ་ཤི་རོགས་ཞེས་ལབ་ནས་ཤི་བ་ཡིན་ནའི་ཐུགས་དམ་བཞུགས་ཐུབ་ཐུབ་མ་འདུག་ཐེ་ཚོམ་རེད་བ་ཡ། ཐུགས་དམ་ཟེར་དུས་སྐབས་ལ་ཁོ་གོ་བ་གཞན་པ་ཅིག་རེད། སྤྱིར་བཏང་ག་སོ་ད་ལུས་སེམས་ཁ་བྲལ་མ་ཐུབ་པ་ཅིག་ནི་ཞག་པོ་12 13 14 15་དེ་འདྲའི་བསྡད་ཡ་ཡོད་རེད། དེ་ཐུགས་དམ་ཟེར་གི་མ་རེད། ཡིན་གཅིག་མིན་གཅིག་ང་ཚོ་ད་ག་སོ་རེད། ང་ཚོ་ག་སོ་རེད། གཟུགས་པོ་མ་སྙོམས་པ་ཅིག་ནི་རེད་བ། ཁོ་ཀླད་པའི་བྱ་བ་འགག་ཚར་བ་བྱས། ད་ང་ཚོ་ཅིག་སྨན་པའི་གི་ལྟ་སྟངས་ནང་བཞིན་བྱས་པ་ནི་ཤི་ཚར་བ་རང་ཡིན་ན་ཡང་། གཟུགས་པོ་གི་དྲོད་མ་སྙོམས། དྲོད་མ་ལ་ད་གཟུགས་པོ་གི་ཅིག་མདངས་མ་སྙོམས་པ་ཞིག་ནས་དེ་འདྲའི་ཅིག་རིང་པོ་རིང་པོ་དཔེར་ན་ཞག་པོ་10 11 12 དེ་འདྲའི་བསྡད་མཁན་ལ། ཡིན་གཅིག་མིན་གཅིག་ཐུགས་དམ་ཡིན་དགོས་པའི་ངེས་པ་གང་ཡང་ཡོད་མ་རེད། ཐུགས་དམ་ཡིན་དགོས་པའི་ངེས་པ་གང་ཡང་ཡོད་མ་རེད། དེ་100%་རེད། ད་དེ་100%་རེད། ཐུགས་དམ་ཡིན་པའི་ངེས་པ་གང་ཡང་ཡོད་མ་རེད། དེ་ལ་ཐུགས་དམ་ཟེར་གི་མ་རེད་ཟེར། དེ་ལ་ཐུགས་དམ་གྱིས་ཟེར་གི་མ་རེད། དཔེར་ན་ཐུགས་དམ་ཟེར་ཡ་དེ་དེ་རེད་ད། དངོས་གནས་དེ་ཐུགས་དམ་ཟེར་ཡ་གི་སྐད་ཆ་དེ། དེ་ནི་སྔགས་བླ་མེད་ཀྱི་དེ་ནི་ཐུན་མོང་མ་ཡིན་པའི་གི་ཆོས་སྐད་ཅིག་རེད་བ། རེད་ད། དེ་རེད། དཔེར་ན་ང་ཚོ་སོ་སོ་གསོན་པོ་བསྡད་པའི་རིང་དེ་ལ། དེ་ནི་སྐུ་གསུམ་ལམ་ཁྱེར་ཟེར་ཡ་དེ་ནི་ངས་དགོངས་ཀྱི་ཡོད་རེད་ད། སྐྱབས་མགོན་རིན་པོ་ཆེ་ལྟ་བུ་ཡིན་ན་ཉི་མ་གཅིག་ལ་དཔེ་ཕྱི་རོལ་དུ་དེ་འདྲའི་ཐེངས་མ་དྲུག་ཙམ་ཅིག་གནང་གི་ཡོད་ཟེར་གི་འདུག་འོ་དེ་རེད། དཔེ་འཆི་བའི་རིམ་པ་ནང་བཞིན་མར་བསམ་བློ་བཏང་ཡ་ལོག་ལ་སྦྱར་ནས། ད་མ་འོངས་པ་ལ་ཅིག་སྐྱེ་འཆི་བར་དོ་དེ་གའི་དེ་མ་འོངས་པ་ལ་སླེབས་ཡ་དེ་ད་ལྟ་ནས་ལམ་གྱི་ངོ་བོ་ལ་སྐྱེ་ཡ་གི་གྲ་སྒྲིག་བཟོ་དགོས་རེད་བ། དེ་གྲ་སྒྲིག་བཟོ་ནས་དེ་ནས་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དང་སྦྱར་ནས་དགོས་ཀྱི་ཡོད་རེད། དེ་དུས་ཁོ་ད་ནི་ང་ཚོ་གི་ཤིན་ཏུ་ཕྲ་བའི་གཉུག་སེམས་ངེས་དེ་བྱེད་ཐུབ་ཀྱི་མ་རེད་དེ། དེ་ནི་སྦྱོང་བརྡར་སྤྲད་ཡ་ཡོད་རེད། ད་སྦྱོང་བརྡར་སྤྲད་ནས་ནི་སྦྱོང་བརྡར་མང་པོ་སྤྲད་དེ་ངས་དེ་ཚོ་གི་གནད་འགག་ཕ་གི་དངོས་གནས་དྲང་གནས་འཆི་འོང་དུས་སྐབས་ལ། དེ་གི་ང་ཚོ་ཅིག་སྣང་བ་དཀར་ལམ་པ་དང་ཁྱད་པར་དམར་ལམ་པ་དང་ཉན་ཐོས་ནག་ལམ་པ་དེ་གི་དེ་ཕྱི་རོལ་ནང་བཞིན་ཐུབ། ད་ཤིན་ཏུ་ཕྲ་བའི་འོད་གསལ་གྱི་སེམས་ངེས་དེ་འཆི་འོང་དུས་སྐབས་ལ་ད་འོད་གསལ་གྱི་སེམས་དེ་ཡུལ་སྟོང་པ་ཉིད་རྟོགས་པའི་ལྟ་བ་དང་སྦྱར་ནས། དེ་ནི་དེའི་ཐོག་ལ་ད་རྒྱུན་རིང་པོ་བཞུགས་མཁན་ཅིག་ཡོད་རེད་བ། ད་དེ་ལ་ཐུགས་དམ་ཟེར་གྱི་ཡོད་རེད། ད་དེ་ང་ཚོ་ད་ནི་ང་ཚོ་གནས་ཀྱི་མི་ཤིགས་པའི་ཐིག་ལེ་གི་ནང་ལ་ཡོད་བསྡད་མཁན་གྱི་ཕྲ་བའི་གཉུག་སེམས་དེ་མ་གཏོགས། ལུས་ཀྱི་ཆ་ཐམས་ཅད་ལ་ཤེས་པ་ཡོངས་རྫོགས་ཀྱི་བྱ་བ་འགག་ཚར་རེད། ཡོད་མ་རེད། རླུང་ཡོངས་རྫོགས་འགག་ཚར་རེད། ད་ནང་ལོགས་ཀྱི་དེ་ག་སོགས་དེ་ད་ལྟ་འོད་གསལ་གྱི་ཞེན་པ་བྱེད་པའི་རླུང་དེ་མ་གཏོགས་ཡོད་མ་རེད། རླུང་འཁོར་རྒྱུག་བྱེད་ཡ་དེ་ཚོ་ཡོད་མ་རེད། དེ་མེད་དུས་སྐབས་ལ་ད་དེ་འདྲ་ཅིག་གི་ཐོག་ལ་སྟོང་ཉིད་ལ་མཉམ་པར་བཞག་ནས་དེ་ནི་རྒྱུན་རིང་པོ་བསྡད་མཁན་དེ་ལ་ཐུགས་དམ་ཟེར་བ། ད་ཐུགས་དམ་དངོས་གནས་དེ་དེ་རེད། ཐུགས་དམ་ངོ་མ་དེ། དེ་རེད་ད། དེ་ཐུགས་དམ་ངོ་མ་དེ་རེད་ད། ད་དེ་འདྲས་མ་ཡིན་པ་བྱས་ཡང་རིགས་གཅིག་ལ། ང་ཚོ་འཇིག་རྟེན་གྱི་བྱ་བ་ལ་ཞེན་ཆགས་ཆེན་པོ་ཡོད་དེ་འདྲ་ཡོད་རེད་བ། འཇིག་རྟེན་གྱི་བྱ་བ་ལ་ཞེན་ཆགས་ཤུགས་ཆེན་པོ་ཞེ་པོ་ཡོད་དེ་འདྲ་ཡིན་ན་ད་ཤི་འཕྲོ་བྱེད་འོང་དུས་སྐབས་ལ་ཁ་ཚུར་ལོག་ནས། ཚེ་འདི་སྣང་ལ་པའི་བྱ་བ་ལ་ཧ་ཅང་གི་ཞེན་ཆགས་ཤུགས་ཆེན་པོ་ཡོད་མཁན་ཅིག་ཡིན་དུས་སྐབས་ལ། ད་འཆི་སེམས་ཕྲ་མོ་ངེས་འདི་བྱེད་འོང་དུས་སྐབས་ལ་ཏུ་ཞེན་ཆགས་དེ་ཡོད་མ་རེད། ཁོ་ལུས་མ་དེ་ནག་ཐིག་ཐིག་འགྲོ་ཚར་རེད། དེ་ནས་དེ་ཞེན་ཆགས་ཤུགས་ཆེན་པོ་ཡོད་པ་དེ་གི་ཐོག་ནས་དེ་གི་ཤུགས་འདྲ་པོ་ཅིག་གི་ཐོག་ནས། ལུས་སེམས་ཁ་བྲལ་མ་ཐུབ་པ་བྱས་ནས་སེམས་དེ་དེ་མགོ་ལྷག་ནས། ཨ་ནི་ཉི་མ་12 13 14་15་དེ་བསྡད་ཡོད་རེད་ཟེར་གི་འདུག་དེ་ཡོད་རེད། ཁོ་སེམས་ང་ཚོ་སེམས་པ་ཕྱོགས་ག་ར་ལ་འགྲོ་མི་ངེས་ཏེ། ཁོ་ག་ས་དེ་བསམ་བློ་ཏོག་ཏོ་ལ་རག་ཞེས་པ་ལེན་གི་འདུག་སེམས་སྡེ་བརྒྱད་གོང་གི་ཕྱིར་མི་རྣམས་ཡོངས་ཀྱི་ཁྱད་པར་གྱིས་ཡོངས་འཛིན་དེ་ཐོག་གསུམ་པའི་ཞེས། ཚེ་ཕྱི་མ་ལ་འགྲོ་དུས་སྐབས་ལ་ཡང་བསམ་བློ་གི་ཐོག་འགྲོ་དགོས་རེད། དཔེར་ན་ང་ཚོ་འཇིག་རྟེན་ཐོག་ལ་དཔེར་ན་འདི་ནས་མར་སྐས་ཟམ་མ་འགྲོ་དགོས་ཀྱི་ཡོད་ན། ངས་ང་འདི་ནས་མར་སྐས་ཟམ་མ་འགྲོ་དགོས་ཀྱི་འདུག་དྲན། དྲན་ཚར་དུས་ལུས་པོ་དེ་སྐས་ཟམ་མ་སླེབས་འགྲོ་གི་ཨང་འདུག་སེམས་ཀྱིས་ཁྲིད་ནས། གཅིག་པ་རེད། དམྱལ་བ་ལ་མར་འགྲོ་མཁན་ཡིན་ན་དང་པོ་སེམས་ཀྱིས་མར་འགྲོ་འདོད་བསམ་པ་ཡོད་དགོས་རེད། དེ་ཡོད་དུས་སྐབས་ལ་སློབ་དཔོན་དབྱིག་གཉེན་གྱིས་མཛད་དང་། ཚད་མ་རྣམ་འགྲེལ་གཉིས་ཀ་ནང་ལ་ཨ་ནི། ཁོ་དམྱལ་བ་ལ་འགྲོ་འདོད་ཅིག་གི་སྲིད་ཅིག་ཡོད་མ་རེད་བ་ཟེར་དུས་སྐབས་ལ་དེ་ལ་སྡུག་བསྔལ་ཕྱིན་ཅི་ལོག་ཏུ་སྲེད་པ་ཀུན་ནས་འཆིང་བ་ཡིན་ཟེར། ཡང་ཁོ་གནས་དེ་སྡུག་བསྔལ་རེད་དེ་སྡུག་བསྔལ་ལ་བདེ་བ་མྱོང་བའི་གི་འདུ་ཤེས་ཀྱི་ཐོག་ནས། ཨ་ནི་ཁོ་མར་འཇུག་འདོད་ཀྱི་བསམ་པ་ཅིག་སླེབས་ཡོང་དུས་སྐབས་ལ་སེམས་པ་མར་འགྲོ་འདོད་དེ་ལུས་པོ་དེ་མར་ཁྲིད་འགྲོ་གི་རེད། ངས་དཔེ་ག་རེ་བཞག་གི་རེད་ཟེར་ན་འཆི་ཁ་ལ་མོ་དེ་ལ་ཞེན་ཆགས་ཤུགས་ཆེན་པོ་བྱས་ནས། ཚེ་ཕྱི་མ་ལ་འགྲོ་ཡ་སོང་ན་མ་གཏོགས་ཅིག་ཞེན་ཆགས་ཤུགས་ཆེན་པོ་ཅིག་ཚེ་འདི་ལ་ཞེན་ཆགས་དཔེ་ཧ་ཅང་གི་ཤུགས་དྲག་པོ་ཡོང་མཁན་དེ་འདྲ་ཡིན་ན། དེ་འདྲའི་ཅིག་ངོས་ནས་སེམས་རགས་པ་དེ་ཐོན་སོང་ན། ཁ་ཚིག་ཀློག་གི་ཁ་ཚིག་ཀློག་བཞིན་པའི་ཁ་ཐུག་དེ་ལ་ཤི་འགྲོ་ར། ནག་ཐིག་ཐིག་ཆགས་འགྲོ་ར། ཆགས་འགྲོ་དུས་སྐབས་ལ་ཕྲ་བའི་གཉུག་སེམས་དེ་གི་ཡིད་ཀུན་ཡང་བྱེད་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་དེ་དུས་ཙ་ནས་སེམས་པ་དེ་ལུས་སེམས་ཁ་བྲལ་མ་ཐུབ་པ་ཅིག་ཁ་ཚིག་ཀློག་ཡག་ཤུགས་འདྲ་པོ་དེ་བསྡད་པ་དེ་ལུས་སེམས་ཁ་བྲལ་མ་ཐུབ་པ་ཅིག་ནས་དེ་འདྲའི་ཅིག་ངོས་ལ་རྒྱུན་རིང་པོ་གནས་ཡ་ཡོད་རེད་ཟེར་ད། དེ་ཐུགས་དམ་མ་རེད། ཐུགས་དམ་ཟེར་ལབ་ཀྱི་མ་རེད་དེ་ལ། དེ་ལ་ཤི་མ་ཐུབ་རེད། གོས་ཐུང་འཇམ་དབྱངས་ཀྱིས་གསུངས་དང་འོ་དེ། དགའ་ལྡན་ཡིད་དགའ་ཆོས་འཛིན་ལ་དེ་ནས་ཇ་ཉག་པ་གཏོང་ཡ་ཡོད་རེད་ད་ཟེར་ནས་འབད་དགོས་ས་དེ་འོ་དེ་རེད་ད། རེད། ཁོ་ཇ་ཉག་པ་ཅིག་ལ་ཆགས་ནས་དེ་ནས་ཤི་མ་ཐུབ་པ་དེ་ག་ལ་ཁྱོད་རང་དགའ་ལྡན་ཡིད་དགའ་ཆོས་འཛིན་ལ་ཇ་ཉག་པ་གཏོང་ཡ་ཡོད་རེད་ད་ཟེར་ཏེ། ཨ་ལས་ད་དགའ་ལྡན་ཡིད་དགའ་ཆོས་འཛིན་ཟེར་མཁན་དེ་ས་ཆ་དེ་ལ་འགྲོ་བ་ཡིན་ན་ཇ་ཉག་པ་ཅིག་ཡོད་ས་རེད། ཞག་རྩི་ཡོད་མཁན་ཇ་ཅིག་ཡོད་ས་རེད་ཟེར་ནས་དེ་ནས་ཁོ་དགའ་ལྡན་ཡིད་དགའ་ཆོས་འཛིན་འགྲོ་འདོད་བསམ་པ་སྐྱེ་བ་དེ་ཕན་གི་ཡོད་རེད་བ། ཡ་ཐབས་མཁས་པོ་རེད་བ། རིགས་དེ་འདྲ་རིགས་གཅིག་དེ་འདྲ་ཡོད་རེད་ཟེར་ཁོ། ཡིན་གཅིག་མིན་གཅིག་ཐུགས་དམ་ཟེར་གི་མ་རེད་དེ། ཐུགས་དམ་ཟེར་གི་མ་རེད་དེ། སྐྱབས་མགོན་རིན་པོ་ཆེ་གིས་རྟག་ཏུ་བཀའ་གནང་གི་འདུག་བ། དེ་རེད། དེ་ལ་ཐུགས་དམ་ཟེར་ནས་མིང་བཏགས་གི་མ་རེད་ཟེར། རེད།